This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་དབང་ནོར་བུ་ཡིན། རླུང་འཕྲིན་གསན་མི་རྣམ་པ་སྐུ་ཁམས་བཟང་། ང་ཚེ་དབང་ལྷ་མོ་ཡིན། དེ་ནས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་བྱི་ལོའི་བོད་ཟླ་2་པའི་ཚེས་15་དང་སྤྱི་ལོ་2018་ལོའི་སྤྱི་ཟླ་3་པའི་ཚེས་31་གཟའ་སྤེན་པ་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། དེང་སང་ཚད་ལས་བརྒལ་བའི་རྒྱལ་ཞེན་རིང་ལུགས་དར་ཁྱབ་འགྲོ་བཞིན་པ་ནི་མི་འབྱུང་ཐོན་སྟངས་དང་དངོས་ཡོད་གནས་ཚུལ་ལ་མ་བསྟུན་པ་སོགས་ལས་ཡོང་བཞིན་པ་གོང་ས་མཆོག་གིས་བཀའ་སློབ་སྩལ་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ནས་ང་ཚོའི་གསར་འགོད་པས་གནས་ཚུལ་གཏོང་བ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་ཞབས་སོར་འཁོད་ནས་ལོ་60་འཁོར་བར་བཀའ་དྲིན་རྗེས་དྲན་ཆེད་མོན་རྟ་དབང་ནས་མི་མང་གོམ་བགྲོད་པ་རྣམས་རྒྱ་གར་རྡ་རམ་ས་ལར་འབྱོར་སྐབས་བོད་གཞུང་མང་གཉིས་ཀྱིས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། རྒྱ་གར་གཞུང་གིས་གོང་ས་མཆོག་དང་བོད་དང་འཛིན་པའི་སྲིད་བྱུས་ལ་འགྱུར་བ་གང་ཡང་སོང་ཡོད་པ་མ་རེད་ཅེས་འགྲེལ་བརྗོད་གནང་ཡོད་པའི་སྐོར་གྱི་དམིགས་བསལ་གསར་འགྱུར་དང་། མཐའ་མཇུག་ཏུ་བོད་ཀྱི་ཁོར་ཡུག་ཟེར་བའི་ཆེད་སྒྲིག་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་རོགས་ཞུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་དེ་རིང་གི་གསར་འགྱུར་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེང་སང་ཚད་ལས་བརྒལ་བའི་རྒྱལ་ཞེན་རིང་ལུགས་དར་ཁྱབ་འགྲོ་བཞིན་པ་ནི་མི་འབྱུང་ཐོན་སྟངས་དང་དངོས་ཡོད་གནས་ཚུལ་ལ་མ་བསྟུན་པ་སོགས་ལས་ཡོང་བཞིན་ཡོད་པ་གོང་ས་མཆོག་གིས་བཀའ་སློབ་སྩལ་འདུག། དེ་ཡང་འདི་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བར་ལྟར་ན། ཕྱི་ཟླ་3་པའི་ཚེས་30་ཉིན་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་ཕོ་བྲང་ནང་ལྷོ་ཨ་མི་རི་ཀའི་མེག་སི་ཁོའི་རྒྱལ་ཁབ་དང་ཌོ་མི་ནི་ཁན། ཁུ་པ། ཆི་ལི། ཨུ་རུ་གན་སོགས་ནས་ཆེད་བཅར་ཞུས་པའི་ནང་ཆོས་ལ་དད་པ་བྱེད་མཁན་མི་གྲངས་43་ཙམ་ལ་མཇལ་ཁ་གནང་ཡོད་པ་དང་། སྐབས་དེར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་དགོས་པ་དང་། ལུས་སེམས་ཀྱི་འཕྲོད་བསྟེན་བདེ་ཐང་དང་ལྷག་པར་སེམས་ཀྱི་གནས་ཚུལ་མང་པོ་ཞིག་ཤེས་རྒྱུར། རྒྱ་གར་ནང་སྔ་མོ་ནས་རིག་གཞུང་གཏིང་ཟབ་དར་ཡོད་པ་སོགས་གསུངས་གནང་བ་དང་འབྲེལ། དེང་སང་ཚད་ལས་བརྒལ་བའི་རྒྱལ་ཞེན་རིང་ལུགས་དར་ཁྱབ་འགྲོ་བཞིན་པ་ནི་མི་འབྱུང་ཐོན་སྟངས་དང་དངོས་ཡོད་གནས་ཚུལ་ལ་མ་བསྟུན་པ། བསམ་བློ་གུ་དོག་པོ་བཅས་ལ་བརྟེན་ནས་ཡོང་གི་ཡོད་པའི་སྐོར་བཀའ་སློབ་གནང་འདུག། So, the too much nationalistic view, that's, I think, due to short-sighted and narrow-minded, unrealistic. ཡང་གོང་ས་མཆོག་གིས་མི་འབྱུང་ཐོན་ཞིང་གུ་དོག་པའི་བསམ་བློ་དེ་དག་དུས་ཚོད་ཡོལ་ཟིན་པས། ད་ལྟ་ང་ཚོས་དུས་རབས་21་པའི་འགྱུར་བ་གསར་པ་ལ་ལྟོས་ནས་བསམ་བློ་གསར་པ་གཏོང་དགོས་པ་དང་དུས་མཚུངས། ང་ཚོས་རིམ་པས་འཛམ་གླིང་འདིར་མཚོན་ཆ་མེད་པ་དང་དམག་དཔུང་མེད་པ་ཞིག་ཡོང་ཐབས་ལ་འབད་བརྩོན་འཐབ་རྩོད་བྱེད་དགོས་པ་རེད་ཅེས་བཀའ་སློབ་གནང་འདུག། དེ་ནས་ཡང་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ཁོང་རྣམས་ལ་སློབ་སྦྱོང་ཚིགས་བཅད་མའི་ལྗགས་ལུང་ཡང་སྩལ་གནང་བར། ལ་ཏིན་ཨ་མི་རི་ཀའི་མི་རིགས་དེ་དག་ནས་དགའ་ཚོར་ཆེན་པོ་གནང་ཡོད་པ་རེད་འདུག། ཡང་དཔལ་རྒྱལ་དབང་ཀརྨ་པ་མཆོག་འབྲས་ལྗོངས་དུ་ཕེབས་རྒྱུའི་ཐོག་ལ་རྒྱ་གར་དབུས་གཞུང་གིས་ཆོག་མཆན་ཕུལ་ཡོད་པའི་གནས་ཚུལ་ཐོན་གདའ། དེའང་རྒྱ་གར་གྱི་བརྒྱུད་ལམ་ཁག་ནང་ཁ་རྩང་སྤྱི་ཚེས་30་ཉིན་གནས་ཚུལ་སྤེལ་བ་ལ་གཞིགས་ན། རྒྱལ་དབང་ཀརྨ་པ་སྐུ་ཕྲེང་17་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གདན་ས་རུམ་བཏེག་ཕུད་པའི་གཞན་འབྲས་ལྗོངས་ཀྱི་ས་ཁུལ་གང་དུ་ཕེབས་ཆོག་པ། སྔ་ལོ་སྤྱི་ཟླ་5་པའི་ནང་རྒྱ་གར་ནང་སྲིད་ལྷན་ཁང་གི་གྲོས་འཆར་བཏོན་པ་བཞིན་ད་ལྟ་རྒྱ་གར་དབུས་གཞུང་གིས་ཆོག་མཆན་གནང་ཡོད་ལེ་རེད་གདའ། འབྲས་ལྗོངས་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་བསོད་ནམས་བླ་མ་ལགས་ཀྱིས་རྒྱ་གར་དབུས་གཞུང་གི་ཆེས་མཐོའི་བདེ་འཇགས་ལྷན་ཚོགས་ཀྱིས་རྒྱལ་དབང་ཀརྨ་པ་མཆོག་རུམ་བཏེག་ཕུད་པའི་འབྲས་ལྗོངས་ལ་ཕེབས་རྒྱུའི་ཐོག་ལ་མོས་མཐུན་གནང་བའི་གནས་ཚུལ་ཤེས་རྟོགས་བྱུང་སོང་བ་དེ་ནི་དགའ་འོས་པའི་གཏམ་བཟང་ཞིག་རེད་ཅེས་འགྲེལ་བརྗོད་གནང་གདའ། དེ་བཞིན་འབྲས་ལྗོངས་མངའ་སྡེའི་ཕྱོགས་འགལ་ཆབ་སྲིད་ཚོགས་པ་SKM་ཟེར་བ་ཡིས་རྒྱ་གར་དབུས་གཞུང་གི་ཐག་གཅོད་དེ་ལ་དགའ་བསུ་ཞུས་ཡོད་ལེ་རེད་གདའ། འབྲས་ལྗོངས་ཀྱི་སྤྱི་ཁྱབ་བློན་ཆེན་པ་ཝན་ཀུ་མར་ལྕམ་གླིང་མཆོག་གིས་ཀྱང་རྒྱལ་དབང་ཀརྨ་པ་མཆོག་འབྲས་ལྗོངས་ནང་ཕེབས་ཚུལ་གྱི་ཐད་ལ་རྒྱ་གར་ཕྱི་སྲིད་བློན་ཆེན་ལྕམ་སུ་ཤི་མ་སྭ་རཱཇ་མཆོག་ལ་སྙན་ཞུ་ཕུལ་ཡོད་ལེ་རེད་གདའ། སྤྱི་ལོ་2016་ལོ་ནས་འགོ་འཛུགས་ཀྱིས་འབྲས་ལྗོངས་ཁུལ་དུ་གྲོས་ཚོགས་ཀྱི་འཐུས་མི་བསོད་ནམས་བླ་མས་དབུ་ཁྲིད་པའི་ཚོགས་པ་ཁག་ཞིག་གིས་རྒྱལ་དབང་ཀརྨ་པ་མཆོག་འབྲས་ལྗོངས་ཁུལ་དུ་ཆིབས་བསྒྱུར་སྐྱོང་རྒྱུའི་སྐོར་ལ་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་ནས་ཉི་མ་630་ཙམ་འགྲོ་ཡོད་པ་དང་། ད་རུང་ཡང་རྒྱལ་དབང་ཀརྨ་པ་མཆོག་འབྲས་ལྗོངས་ས་ཁུལ་དུ་དངོས་སུ་མ་ཕེབས་ཀྱི་བར་དུ་མུ་མཐུད་ནས་ལས་འགུལ་དེ་བཞིན་སྤེལ་རྒྱུ་ཡིན་པའི་འགྲེལ་བརྗོད་གནང་ཡོད་ལེ་རེད་གདའ། རྣམ་པ་ཚོས་ད་ལྟ་གསན་གྱིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། མོན་རྟ་དབང་གི་ཞི་བའི་གོམ་བགྲོད་པ་རྣམས་གཞིས་ཀ་རྡ་རམ་ས་ལར་འབྱོར་སྐབས་དབུས་བོད་མིའི་སྒྲིག་འཛུགས་དང་བོད་མི་ཚོས་དགའ་བསུའི་སྣེ་ལེན་གནང་ཡོད་པའི་སྐོར་སངས་རྒྱས་རྡོ་རྗེས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། ཕྱི་ལོ་1959ལོ་ཡི་ཕྱི་ཟླ་3པའི་ཚེས་31ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་འཕགས་པའི་ཡུལ་དུ་ཞབས་སོར་འཁོད་ནས་མི་ལོ་60འཁོར་བའི་བཀའ་དྲིན་དྲན་གསོ་ཆེད་དུ་རྒྱ་གར་བྱང་ཤར་མོན་རྟ་དབང་ནས་བོད་ཀྱི་བདེན་དོན་ཚོགས་པ་ཡི་གོ་སྒྲིག་འོག་ས་གནས་དང་བླངས་མི་མང་50ཙམ་ཞིག་གིས་ལམ་བར་དུ་གོམ་བགྲོད་དང་། ས་གནས་ཁག་ལ་གོ་རྟོགས་ལས་འགུལ་སྣ་ཚོགས་ཤིག་སྤེལ་རྗེས། ཕྱི་ལོ་2014ཕྱི་ཟླ་3པ་ཚེས་30ཉིན་ཁོང་ཚོ་བཞུགས་སྒར་རྡ་རམ་ས་ལར་འབྱོར་སྐབས། དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་དང་། དྲིལ་བསྒྲགས་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་གཉིས་ཀྱིས་གཙོས་པའི་རྡ་ས་ས་གནས་འགོ་འཛིན་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ས་གནས་བོད་མི་རྣམས་ཀྱིས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་སོང་། ལས་འགུལ་འགན་འཁུར་བ་གཙོ་གྲས་མངའ་སྡེ་ཡི་བློན་ཆེན་ཟུར་པ་དང་རྒྱ་གར་དབུས་གཞུང་གི་གྲོས་ཚོགས་ཀྱི་འཐུས་མི་ཟུར་པ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁེ་རི་མིན་ལགས་ཀྱིས་ཐེངས་འདིར་ཁོང་ཚོའི་གོམ་བགྲོད་ཀྱི་ལས་འགུལ་སྐབས་དགོས་པ་དང་རྩ་དོན་ཁག་གསུམ་གཙོ་བཟུང་བྱས་ཡོད་སྐོར་འགྲེལ་བརྗོད་གནང་སོང་། Now it's a 60 years over. Now it's almost a two generations have passed. The younger generation do not even know through which way His Holiness has come to India and from where to where he belongs. So it was a very, very important, you know, for the Tibet support groups to, you know, to remind, to create awareness among the younger generations. སྐུ་ཞབས་རིན་ཆེན་མཁའ་འགྲོ་ཁེ་རི་མིན་ལགས་ཀྱིས་ང་ཚོ་ས་གནས་གང་དུ་འགྲོ་ཡང་ས་གནས་གང་ཞིག་ཏུ་སླེབས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་དུ་བརྟན་པའི་སྨོན་ལམ་རྒྱག་གི་ཡོད། ད་བར་ལོ་60ཙམ་ཕྱིན་ནས་ཕལ་ཆེར་མི་རབས་གཉིས་ཙམ་འདས་ཟིན་པ་རེད། མི་རབས་གཞོན་པ་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལམ་ཁ་གང་ཞིག་བརྒྱུད་ནས་རྒྱ་གར་ལ་ཕེབས་ཡོད་མེད་སོགས་ཤེས་ཀྱི་མེད་དུས། གནས་ཚུལ་དེ་ཚོ་མི་རབས་གཞོན་པ་ཚོ་ལ་འགྲེལ་བརྗོད་དང་དྲན་གསོ་གཏོང་དགོས་པ་དེ་གལ་ཆེན་པོ་ཆགས་ཡོད་པ་རེད། དེ་བཞིན་འཛམ་གླིང་ཞི་བདེ་སྤེལ་མཁན་གྱི་དབུ་ཁྲིད་དེ་ཡི་དཀའ་ངལ་དང་དེ་ཡི་མི་མང་གི་དཀའ་ངལ་དེ་སེལ་ཐུབ་མེད་པར་དཀའ་ངལ་དེ་ད་དུང་མུ་མཐུད་ནས་གནས་ཡོད་སྟབས། ང་ཚོས་དཀའ་ངལ་དེ་བདག་སྤྲོད་བཅས་ཀྱི་ཆེད་དུ་ལས་འགུལ་འདི་སྤེལ་བ་ཡིན་ཞེས་གསུངས་སོང་། མོན་བདེ་ཐང་ནས་ཡིན་པ་གུ་རུ་སྤྲུལ་སྐུ་ལགས་ཀྱིས་བཀའ་དྲིན་རྗེས་དྲན་གྱི་ལས་འགུལ་འདི་འདྲ་ཞིག་སྤེལ་དགོས་རྒྱུ་གལ་གནད་ཆེན་པོ་ག་འདྲ་ཞིག་ཆགས་ཡོད་མེད་སྐོར་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། བོད་ཀྱི་བདེན་མཐའ་གསལ་ཡ་དེ་ནི་རྒྱ་གར་གྱི་ཆབ་སྲིད་ཀྱི་གནས་བབ་ལ་ནས་ནི་ཞི་བདེ་ཡོང་ཡ་གཅིག་དང་ཨེ་ཤི་ཡའི་ནི་ནང་ལ་ཡིན་ན་ཡང་ཞི་བདེ་ཡོང་ཡ་གི་དེ་འདྲའི་གི་གནད་འགག་ཅིག་ནི་ང་ཚོ་ཧི་མ་ལ་ཡའི་རི་རྒྱུད་དེ་ཆ་མཚོན་པ་ཡིན་ན་59འི་གོང་ལ་ཡ་ནི་བོད་ལ་ཡ་ནི་ནང་ཆོས་ཀྱི་ཐོག་ནས་ཞུས་པ་ཡིན་ན་སློབ་གཉེར་བྱེད་ག་བོད་ལྷ་ས་ལ་ཡར་ཕྱིན་སློབ་གཉེར་བྱས་ནི་མར་ལོག་ཡོང་དེ་འདྲའི་གི་གནས་བབ་ཡོད་རེད། 59འི་རྗེས་ལ་བཙན་བྱོལ་ལ་གནས་པའི་རིང་ལ་ཡིན་ན་ཡང་ཧི་མ་ལ་ཡའི་རི་རྒྱུད་ནང་ནས་ཨ་ནི་སློབ་གཉེར་འགྲོ་མཁན་དེ་ལ་རིས་སུ་མ་ཆད་པའི་ཆོས་སྡེ་ནང་ལ་ཡང་སློབ་གཉེར་འགྲོ་མཁན་ཕོན་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་ཨ་ནི་བཙན་བྱོལ་གྱི་ཨ་ནི་སློབ་གྲྭ་ཁག་གི་ནང་ལོགས་ལ་ཡིན་ན་ཡང་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་ཕྲུག་མང་པོ་ཞེ་པོ་ཅིག་ཨ་ནི་མར་དེ་འདྲ་བྱས་བསྡད་པ་འདིས་ང་ཚོས་བཀའ་དྲིན་རྗེས་དྲན་ཞུ་ཡག་གི་གནད་འགག་ཅིག་དེ་འདྲའི་ཐོག་ནས་ཆགས་ཀྱི་ཡོད། ཡང་ཁོང་གིས་གོམ་བགྲོད་ལས་འགུལ་སྐབས་དམིགས་བསལ་དཀའ་ངལ་ག་རེ་འཕྲད་ཡོད་མེད་སྐོར་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། གནམ་གཤིས་དང་དེ་ཚོ་ནི་ཧ་ལས་པ་ཡག་པོ་བྱུང་སོང་། ཨ་ནི་ལས་འགུལ་ནང་ལ་ཕེབས་མཁན་དེ་ཚོ་གཅིག་ཕ་གིར་གཟུགས་པོ་འཕྲོད་མ་འཕྲོད་དང་བདེ་པོ་མེད་པ་དེ་འདྲ་ག་གེ་བྱུང་མ་སོང་། དཔེ་མི་སྲིད་ཡག་པོ་བྱུང་སོང་། ཨ་ནི་དེ་མིན་གྱི་ད་ཏོག་ཙམ་ཏོག་ཙམ་ད་གནོན་ཤུགས་ཅིག་ཡོད་རེད་བ། ཨོ་དེ་ཡི་ད་གནོན་ཤུགས་ཅིག་ཡོད་དེ་གི་རེད། དེ་ཡིན་དུས་ཙང་ནས་དེ་ཚོའི་ཐོག་ལ་ང་ཚོས་ཐབས་མཁས་པོ་བྱས་ཡོད་རེད། དེ་ཚོའི་ཐོག་ལ་ང་ཚོ་ད་ལས་འགུལ་འདི་གི་ཆོག་མཆན་འདི་མར་རག་དུས་ཙམ་པ་འདི་ནང་ལམ་སྟོན་གསལ་པོ་ཡོད་རེད། ཆོག་པ་དང་མ་ཆོག་པའི་ས་མཚམས་དེ་གསལ་པོ་ཞེ་དྲག་གནང་ཤག་དེ་ཡིན་ཙང་དེ་གཞི་བཟུང་བྱས་ནས་ང་ཚོས་བྱས་ནས་རྩ་བའི་མི་མང་གི་རྒྱབ་སྐྱོར་དེ་ཞེ་པོ་ཅིག་ཚད་མཐོ་པོ་ཡོད་ཙང་དཀའ་ངལ་ག་གེ་འཕྲད་མ་སོང་། གོམ་བགྲོད་ལས་འགུལ་བ་རྣམས་ས་གནས་ཁག་ལ་འབྱོར་སྐབས་མི་མང་ཚོས་མེ་ཏོག་གི་ཕྲེང་བ་ཕུལ་ནས་༸གོང་ས་མཆོག་སྐུ་དངོས་སུ་ཕེབས་པ་ནང་བཞིན་ཕེབས་བསུ་དང་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་འདུག་པས་མ་ཚད། ས་གནས་མི་མང་རྣམས་ལ་ཡང་༸གོང་ས་མཆོག་བཙན་བྱོལ་དུ་ཕེབས་དགོས་པའི་རྒྱུ་མཚན་ནི་བོད་རྒྱལ་ཁབ་ཆེན་མོ་དེ་རྒྱ་གཞུང་གིས་ཧམ་བཟུང་བྱས་པ་ཡིན་སྐོར་སོགས་དམིགས་བསལ་གཞོན་སྐྱེས་རྣམས་ལ་གོ་རྟོགས་དང་འགྲེལ་བརྗོད་ཧ་ཅང་ཡག་པོ་བྱུང་སོང་ཞེས་འགྲེལ་བརྗོད་གནང་སོང་། ཐེངས་འདིར་རྒྱ་གར་དབུས་གཞུང་གིས་ས་གནས་ཀྱི་གཞུང་གི་ལས་བྱེད་པ་དང་ཆབ་སྲིད་ཀྱི་མི་སྣ་ཚོ་ལས་འགུལ་དེའི་ནང་མཉམ་ཞུགས་གནང་རྒྱུ་མེད་པའི་ལམ་སྟོན་གནང་ཡོད་ཀྱང་། ས་གནས་ཀྱི་ཚོགས་པ་ཁག་དང་དགོན་སྡེ་གྲྭ་ཚང་ཁག་གིས་ལས་འགུལ་འདི་ལ་ལམ་སྟོན་དང་རྒྱབ་སྐྱོར་ཤུགས་ཆེ་གནང་སོང་ཞེས་འགྲེལ་བརྗོད་གནང་སོང་། མོན་རྟ་དབང་ཁུལ་དེ་ནི་དེང་སང་རྒྱ་དཀར་ནག་གཉིས་བར་གྱི་ཆབ་སྲིད་ཀྱི་ཚོར་བ་ཤུགས་ཆེ་ཡོད་ས་ཞིག་ཡིན་པའི་རྐྱེན་གྱིས། རྒྱུན་དུ་མི་མང་ཚོས་དམིགས་བསལ་བོད་དོན་དང་འབྲེལ་བའི་ཆབ་སྲིད་ཀྱི་ལས་འགུལ་སྤེལ་རྒྱུ་ཧ་ཅང་དམ་དྲག་དང་གནོན་ཤུགས་ཆེན་པོ་ཡོད་པ་ཞིག་ཡིན་སྐོར་ཡང་འགྲེལ་བརྗོད་གནང་སོང་། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། རྒྱ་ནག་གཞུང་གིས་ལོ་སྔོན་མར་འཛིན་བཟུང་བཙན་ཁྲིད་བྱས་པའི་དགེ་འདུན་པ་བློ་བཟང་སངས་རྒྱས་ལགས་ལ་ཟླ་བ་འདིའི་ཕྱི་ཚེས་21ཉིན་ལོ་5ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད་འདུག་དེ་ཡང་འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་འབྱོར་བ་ལྟར་ན། དེ་སྔ་ཕྱི་ལོ་2010ལོའི་ཕྱི་ཟླ་8པའི་ཚེས་20ཡས་མས་སུ། རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་པའི་མདོ་སྨད་རྔ་བ་ཀིརྟི་དགོན་གྱི་དགེ་འདུན་པ་བློ་བཟང་སངས་རྒྱས་ལགས་སུ། རང་ལུས་མེར་སྲེག་གི་གནས་སྟངས་དང་འབྲེལ་བ་ཡོད་པ་དང་ཆབ་སྲིད་ཀྱི་གནས་སྟངས་ཡོད་པའི་ཉེས་མིང་འོག་ཕྱི་ལོ་2018ལོའི་ཕྱི་ཟླ་3པའི་ཚེས་21ཉིན་འབར་ཁམས་མི་དམངས་ཁྲིམས་ཁང་གིས་ལོ་ངོ་5ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད་འདུག་བློ་བཟང་སངས་རྒྱས་ལགས་ལ་ཡོངས་གྲགས་སུ་སངས་རྒྱས་ལགས་ཞུ་གི་འདུག་ཅིང་། ཁོང་དེ་སྔ་ཕྱི་ལོ་2012ལོའི་ཕྱི་ཟླ་8པའི་ནང་རྒྱ་ནག་གཞུང་གིས་གསང་བའི་ཐོག་འཛིན་བཟུང་གིས་དུས་ཡུན་རིང་པོ་ཞིག་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། རྗེས་སུ་རྒྱ་ནག་གཞུང་གི་བཙོན་ཁང་ནས་གློད་གྲོལ་ཐོབ་ཡོད་ཀྱང་། སླར་ཡང་ཕྱི་ལོ་2013ལོའི་ཕྱི་ཟླ་8པའི་ནང་རྒྱ་ནག་གཞུང་གིས་གསང་ཐག་གི་ཐོག་ནས་འཛིན་བཟུང་བྱས་ཡོད་པ་མ་ཟད། སླར་ཡང་ཟླ་ངོ་6ཙམ་གྱི་རིང་ལ་གར་སོང་ཆ་མེད་དུ་གྱུར་ཡོད་པ་བོད་ནང་གི་བོད་མི་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། ཡང་འབྲེལ་ཡོད་བོད་མི་དེས་བརྗོད་པར་ལྟར་ན། དེང་སང་སྲིད་གཞུང་གི་དྲ་ལམ་རྟོག་ཞིབ་དང་འབྲེལ་ས་གནས་སོ་སོའི་ཉེན་རྟོག་ཁང་སོགས་ནས་བརྡ་འཕྲིན་བཏང་སྟེ། བོད་ཕྱི་ལོགས་སུ་ཡོད་པའི་མི་ལ་འབྲེལ་བ་བྱ་མི་ཆོག་པའི་ཉེན་བརྡ་གཏོང་བཞིན་པར་བརྟེན་ནས། གནས་ཚུལ་མང་པོ་ཞིག་དངོས་སུ་མཐོང་ཐོས་ཡོད་ཀྱང་ཤེས་མི་ཐུབ་པའི་དཀའ་ངལ་མང་དག་ཞིག་འཕྲད་ཡོད་པའི་སྐོར་བརྗོད་འདུག་ཅིང་། བློ་བཟང་སངས་རྒྱས་ལགས་སུ་ལོ་ངོ་5ཡི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་དེ་ནི་གསང་བའི་ཐོག་ནས་བཅད་ཡོད་པ་ཞིག་ཡིན་འདུག་བློ་བཟང་སངས་རྒྱས་ལགས་སམ་སངས་རྒྱས་ལགས་ཀྱི་སྐྱེས་ཡུལ་ནི་མགོ་ལོག་གཅིག་སྒྲིལ་རྫོང་ནས་ཡིན་ཞིང་། ཁོང་དགུང་ལོ་36ཙམ་ཡིན་པ་རེད་འདུག་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ནས་ཨེ་མོ་རི་གཙུག་ལག་སློབ་གྲྭའི་ཁྲིམས་ལུགས་སྡེ་ཚན་ནང་འབར་མིན་ཁྱད་ཆོས་གསུང་བཤད་ཟེར་བའི་བརྗོད་གཞིའི་ཐོག་བཙན་བྱོལ་བོད་མིའི་དམངས་གཙོའི་ལམ་ལུགས་ཀྱི་འཕེལ་ཕྱོགས་དང་འབྲེལ་བའི་བརྗོད་གཞིའི་ཐོག་ནས་གསུང་བཤད་གནང་འཆར་ཡོད་ལེ་རེད་གདའ། དེའང་ད་རེས་སྤྱི་ཟླ་4པའི་ཚེས་9ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཨ་མི་རི་ཀའི་ཨེ་མོ་རི་གཙུག་ལག་སློབ་གྲྭའི་ཁྲིམས་ལུགས་སྡེ་ཚན་ནང་གོང་ཞུས་བརྗོད་གཞིའི་ཐོག་ནས་གསུང་བཤད་གནང་རྒྱུ་ཡིན་པ་དང་། ཨེ་མོ་རི་གཙུག་ལག་སློབ་གྲྭའི་ཁྲིམས་དང་ཆོས་ལུགས་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་སི་ལཱས་ཨེ་ལེན་ལགས་ཀྱིས་ད་རེས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཨེ་མོ་རི་གཙུག་ལག་སློབ་གྲྭའི་ཁྲིམས་ལུགས་སྡེ་ཚན་ནང་བཙན་བྱོལ་བོད་མིའི་དམངས་གཙོའི་ལམ་དུ་བསྐྱོད་པའི་ཉམས་མྱོང་ངོ་སྤྲོད་ཡོང་རྒྱུ་ལ་ཁས་ལེན་གནང་བ་ལ་ཧ་ཅང་དགའ་པོ་བྱུང་ལུགས་དང་། བཙན་བྱོལ་བོད་མི་ཚོས་དུས་ཡུན་ལོ་ངོ་བརྒྱ་ཕྲག་གི་རིང་ལ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཀྱི་ཐོག་ནས་གོང་ས་ཏཱ་ལའི་བླ་མ་མཆོག་གི་དབུ་ཁྲིད་འོག་དམངས་གཙོའི་ལམ་དུ་མདུན་སྐྱོད་ཀྱིས། བཙན་བྱོལ་བོད་མིའི་སྤྱི་ཚོགས་དེ་བཞིན་དེང་སྐབས་དམངས་གཙོའི་ཁྱད་ཆོས་ཡོངས་སུ་ལྡན་པའི་ལམ་ལུགས་སུ་སྐྱོད་བཞིན་ཡོད་པ་ལ་བསྔགས་བརྗོད་གནང་བ་དང་འབྲེལ། སྲིད་སྐྱོང་མཆོག་ནས་བཙན་བྱོལ་བོད་མི་ཚོས་དམངས་གཙོའི་ལམ་དུ་ཕེབས་ཚུལ་གྱི་བརྒྱུད་རིམ་སོགས་ངོ་སྤྲོད་གནང་རྒྱུ་ལ། ཨེ་མོ་རི་གཙུག་ལག་སློབ་གྲྭ་ལ་གདན་ཞུ་གནང་བའི་སྐོར་སོགས་འགྲེལ་བརྗོད་གནང་གདའ། ཨ་མི་རི་ཀའི་གཙུག་ལག་སློབ་གྲྭའི་ཧེ་རལ་ཇེ་བྷར་མན་ཟེར་བའི་གཏམ་བཤད་ཀྱི་གླེང་སྟེགས་དེ་བཞིན་གཙོ་བོ་བྷར་མན་གྱི་སྲོལ་རྒྱུན་ཤེས་ཡོན་ལ་བསྔགས་བརྗོད་དང་ཁོང་གི་མཛད་རྗེས་རྗེས་དྲན་གྱི་ཆེད་དུ། སྤྱི་ལོ་2009ལོ་ལ་གསར་འཛུགས་གནང་བ་ཞིག་ཡིན་པ་དང་། སྡེ་ཚན་དེའི་ནང་ཆོས་ལུགས་དང་ཁྲིམས་ལུགས་བར་གྱི་འབྲེལ་བ་དང་། དེ་བཞིན་ཁྲིམས་ལུགས་དང་ཆོས་ལུགས་བར་གྱི་ལོ་རྒྱུས་ཀྱི་འཕེལ་རིམ་སོགས་ཀྱི་ཐད་ལ་ཁྲིམས་ལུགས་དང་ཆོས་ལུགས་ཐད་སློབ་སྦྱོང་བྱེད་མཁན་གྱི་སློབ་མ་བསྡུས་ནས། དེ་ཚོའི་ཐོག་ལ་སློབ་སྦྱོང་དང་ཞིབ་འཇུག་བྱེད་ཀྱི་ཡོད་པ་བཅས་ཀྱི་གནས་ཚུལ་ཐོན་གདའ། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། དེ་རིང་གི་དམིགས་བསལ་གསར་འགྱུར་དེ་ཨ་ཀྲང་གིས་རྒྱང་སྲིང་ཞུས་པ་གསན་རོགས། བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་དྲུང་ཆེ་བདག་པོ་བསོད་ནམས་ནོར་བུ་ལགས་དང་རྒྱ་གར་གྱི་བློན་ཆེན་ཟུར་པ་སྐུ་ཞབས་ཁེ་ནན་ལགས་གཉིས་ཀྱིས་རྒྱ་གར་གཞུང་གིས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་བོད་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་གང་ཡང་སོང་མེད་སྐོར་འགྲེལ་བརྗོད་བྱས་ཡོད་པ་རེད། དེ་ཡང་རྒྱ་གར་གཞུང་གིས་རྒྱ་ནག་དང་འབྲེལ་བ་ཡར་རྒྱས་གཏོང་བའི་ཁོར་ཡུག་བསྐྲུན་བཞིན་ཡོད་པ་དེ་གིས། རྒྱ་གར་གཞུང་གིས་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་བོད་མིའི་ཐོག་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་སོང་པ་ཞིག་ལ་ངོས་འཛིན་བྱེད་ཐབས་མེད་སྐོར། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དང་ཕྱི་འབྲེལ་དྲུང་ཆེ་བདག་པོ་བསོད་ནམས་ནོར་བུ་ལགས་ཀྱིས་འགྲེལ་བརྗོད་གནང་ཡོད་འདུག། ཉེ་ཆར་ད་གང་ཅི་རྒྱུ་མཚན་ག་རེ་བཤད་དགོས་ཟེར་ན། ཨ་ནི་རྒྱ་གར་གྱི་སྲིད་བློན་ཟླ་བ་དྲུག་པའི་ནང་ལ་ཡང་ཨ་ནི་ཅིག་གི་རྒྱ་ནག་ལ་ཕེབས་ཡག་དང་དེ་འདྲའི་གི་སོགས་པ་ད་བཀའ་མོལ་མང་པོ་གསུངས་བསྡད་ཡོད། ད་དེ་འདྲ་བྱས་ནས་རྒྱལ་ཁབ་སུ་དང་སུ་ཡིན་པའི་ནས་ཨ་ནི་ཅིག་འབྲེལ་བ་ཏུ་དེ་འདྲ་བྱེད་པར་ཁོར་ཡུག་བསྐྲུན་ཡག་གི་གནས་ཚུལ་ཅིག་ཡོད་རེད་པ། ཁོར་ཡུག་བསྐྲུན་པ་ཙམ་གྱིས་ཨ་ནི་ཅིག་ག་རེ་ཟེར་བའི་རྒྱ་གར་གཞུང་གི་བོད་དོན་ཐོག་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་ཕྱིན་པ་རེད་ཟེར་ན་དེ་བདེན་པོ་མ་རེད་ཟེར་ཞུ་ཡིན། ཡང་ཁོང་གིས་རྒྱལ་ཁབ་བར་འབྲེལ་ལམ་མདུན་སྐྱོད་གཏོང་རྒྱུ་ཡི་སྲིད་བྱུས་དེ་གིས། རྒྱ་གར་གཞུང་གིས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་ཐོག་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་གང་ཡང་སོང་མེད་པ་དེ། རྒྱ་གར་གྱི་ཕྱི་སྲིད་ལས་ཁུངས་ནས་གསལ་པོ་བཟོ་ཚར་ཡོད་པ་མ་ཟད། ད་རེས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་གི་ཐོག་ལ་ རྒྱ་གར་གྱི་འབྲེལ་ཡོད་དཔོན་རིགས་མང་པོ་ཞིག་ཕེབས་རྒྱུ་ཡིན་པ་དེའི་ཐོག་ནས་ར་སྤྲོད་ཡོང་ཐུབ་སྐོར་གསུངས་དོན། རྒྱ་གར་གཞུང་མང་གཉིས་ལ་ཡང་ཨ་ནི་བཙན་བྱོལ་བོད་མི་དང་ད་ག་ནང་བཞིན་ད་བོད་མི་ཡོངས་ནས་ཨ་ནི་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡས་ཀྱི་ད་གང་ཅི་མཛད་སྒོ་ཆེན་པོ་གཅིག་ཚུགས་ཡས་རེད། འདིའི་ཐོག་ལ་ཡང་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་གི་རེད། དེའི་ཐོག་ལ་ཡང་ཨ་ནི་གནད་ཡོད་མི་སྣ་མང་པོ་ཞིག་ཆིབས་བསྒྱུར་གནང་གི་རེད། དེ་ཡིས་ཨ་ནི་སྔོན་མ་གི་ཚགས་པར་ནང་ལ་ཡང་ཐོན་བཞག་པའི་གནས་ཚུལ་མང་པོ་ཅིག་ཡོད་རེད་པ། དེ་ཚོའི་གི་བདེན་པ་མེད་པ་ཅིག་ལ་ཡང་ཨ་ནི་ར་སྤྲོད་ཡོང་གི་རེད་གསུང་གི་འདུག། ཡང་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཟུར་པ་དང་བློན་ཆེན་ཟུར་པ། ད་ལྟའི་ཆར་རྒྱ་གར་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་པའི་རྒྱལ་ཡོངས་སྤྱི་ཚོགས་སྡེ་ཚན་གྱི་འཐུས་མི་སྐུ་ཞབས་རིན་ཆེན་མཁའ་འགྲོ་ཁེ་ནན་ལགས་ཀྱིས་གནད་དོན་དེ་དང་འབྲེལ་བའི་སྐོར་གསུངས་དོན། दोनों का अभी तक अच्छा relation, bilateral relations जितने ही मजबूत हो जाता है, उतने ही भविष्य में हमारा, मैं समझता हूँ कि हमारा तिब्बती समस्या को या दलाई लामा का समस्या को हल ཁོང་གིས་འགྲེལ་བརྗོད་བྱས་པ་ལ་གཞིགས་ན། རྒྱ་གར་དང་རྒྱ་ནག་གཉིས་བར་འབྲེལ་བ་ཇི་ཙམ་སྲ་བརྟན་ཡོང་བར་དེ་ཙམ་གྱིས་མ་འོངས་པར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་གནད་དོན་སྐོར་དང་བོད་ཀྱི་དཀའ་རྙོག་སེལ་བའི་གོ་སྐབས་ཡོང་རྒྱུ་ཡིན་པ་དང་། ང་རང་གིས་བསམ་ན་རྒྱ་གར་གཞུང་གིས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་ཐོག་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་གཏོང་བ་ཞིག་རེད་བསམ་གྱི་མེད་ཟེར་གསུངས་ཡོད་པ་རེད། ཡང་ཁོང་གིས་མུ་མཐུད་དེ་གསུངས་དོན། समझ रहा हूँ, देखिए, हमारे प्रधानमंत्री नरेंद्र मोदी जी का इस समय का उनके जो काम है या उनकी जो सोच है, वो जब कभी भी कोई सोच, जो कभी वो कोई कदम उठाता है, ཁོང་གིས་གསུངས་ན། སྲིད་བློན་སྐུ་ཞབས་མོ་དི་མཆོག་གིས་ད་ལྟའི་དགོངས་གཞི་དང་ཕྱག་ལས་གནང་ཕྱོགས་ཚང་མ་ནི་བོད་དོན་གཙོས་པའི་རྒྱ་གར་གྱི་དཀའ་རྙོག་སེལ་ཐབས་ཀྱི་མ་འོངས་ཕུགས་རྒྱང་རིང་པོར་དགོངས་པ་བཞེས་པའི་ཐོག་ནས་ཕྱག་ལས་གནང་བ་ཞིག་རེད་ཟེར་གསུངས་ཡོད་པ་རེད། ཅེས་དེ་རིང་དམིགས་བསལ་གསར་འགྱུར་དེ་སྙན་སྒྲོན་སྒོ་མ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། རྒྱ་ནག་གི་དམིགས་བསལ་སྐུ་ཚབ་ནས་ལྷོ་ཀོ་རི་ཡའི་སྲིད་འཛིན་ལ་ཀོ་རི་ཡའི་ཕྱེད་གླིང་གི་གནས་སྟངས་ཐད་དགོངས་ཞུ་གྲོས་མོལ་བྱེད་དགོས་སྐོར་བརྗོད་ཡོད་པ་རེད་འདུག། དེ་ཡང་རོའི་ཊར་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བར་ལྟར་ན། རེས་གཟའ་པ་སངས་ཉིན་རྒྱ་ནག་གི་ཕྱི་འབྲེལ་ལས་དོན་ཐད་ཀྱི་དཔོན་རིགས་མཐོ་གྲས་ཡང་ཅེ་ཁྲི་ཡིས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཅེ་ཨིན་མཆོག་ལ་ཀོ་རི་ཡའི་ཕྱེད་གླིང་གི་གནས་སྟངས་ཐད་ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་བར་དང་། དེ་བཞིན་བྱང་ཀོ་རི་ཡའི་དབུ་ཁྲིད་དང་ཨ་རིའི་སྲིད་འཛིན་བར་གྲོས་མོལ་གནང་རྒྱུ་སོགས། ཕྱོགས་སོ་སོའི་བར་གྱི་མཇལ་མོལ་གྱི་དུས་ཚོད་དེ་དག་དམ་འཛིན་བྱེད་དགོས་པ་དང་། གྲོས་མོལ་ལམ་ལྷོང་ཡོང་རྒྱུར་འབད་བརྩོན་བྱེད་དགོས་སྐོར་ཕྱི་ཚེས་30་ཉིན་རྒྱལ་ས་སོལ་ནང་ཡོད་པའི་ལྷོ་ཀོ་རི་ཡའི་སྲིད་འཛིན་གྱི་ཕོ་བྲང་སྔོན་པོའི་ནང་། ལྷོ་ཀོ་རི་ཡའི་སྲིད་འཛིན་མཆོག་དང་རྒྱ་ནག་གི་དམིགས་བསལ་འབྲེལ་མཐུད་པ་ཡང་ཅེ་ཁྲི་མཇལ་མོལ་གྱི་སྐབས་སུ་གསུངས་ཡོད་པ་རེད་འདུག། ཡང་མེན་མར་གྱི་སྲིད་འཛིན་གསར་པས་དེ་སྔ་དྲག་པོའི་སྒྲིག་འཛུགས་ཀྱིས་བྲིས་པའི་རྒྱལ་ཁབ་ཀྱི་རྩ་ཁྲིམས་ལ་བསྐྱར་བཅོས་བྱེད་རྒྱུ་ཡིན་པའི་གནས་ཚུལ་ཐོན་གདའ། དེ་ཡང་ད་རེས་གཟའ་ལྷག་པའི་ཉིན་མེན་མར་གྱི་སྲིད་འཛིན་ནས་གློ་བུར་དུ་དགོངས་ཞུ་གནང་བའི་རྗེས་སུ། མེན་མར་གྱི་ཆབ་སྲིད་བཙོན་ཟུར་དང་མེན་མར་གྱི་རྒྱལ་ཡོངས་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་ཨང་སན་སུའུ་ཀི་ལགས་ཀྱི་ལྷན་དུ་དམངས་གཙོའི་ལས་དོན་ནང་ཡུན་རིང་མཉམ་ཞུགས་གནང་མི་མཐུན་སྒྲིལ་དང་། ད་ལྟ་དགུང་གྲངས་66་ལ་ཕེབས་པ་སྐུ་ཞབས་ཝིན་མིན་ལགས་སུ་མེན་མར་གྱི་སྲིད་འཛིན་མཆོག་ལ་འདེམས་ཐོན་བྱུང་ཡོད་པ་དང་། སྲིད་འཛིན་གསར་པ་ཝིན་མིན་མཆོག་གིས་ཁ་ས་གཟའ་པ་སངས་ཉིན་གྲོས་ཚོགས་ནང་གསུང་བཤད་གནང་སྐབས་སུ། ཁོང་གིས་མེན་མར་གྱི་དྲག་པོའི་སྒྲིག་འཛུགས་ཀྱིས་བྲིས་པའི་རྒྱལ་ཁབ་ཀྱི་རྩ་ཁྲིམས་ལ་བསྐྱར་བཅོས་གནང་ནས་ཁྲིམས་ལུགས་དབང་འཛིན་ལྡན་པ་དང་དམངས་གཙོའི་སྤྱི་མཐུན་དང་ཡོངས་སུ་ཞི་མཐུན་སླར་གསོ་ཡོང་བའི་སོགས་ཀྱི་ཆེད་དུ་ཕྱག་ལས་གནང་རྒྱུའི་ཁས་ལེན་གནང་བ་ལས་རེད་གདའ། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། དེ་རིང་གི་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་དེ་ཚེ་དབང་ནོར་བུས་ཕྱོགས་སྒྲིག་ཞུས་པ་གསན་རོགས། རླུང་འཕྲིན་གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་དེ་རིང་གི་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་གཙོ་སྐྱོང་བ་ཕྲན་ཚེ་དབང་ནོར་བུ་ཡིན། དེ་ནི་དེ་རིང་གི་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་ནང་ད་རེས་རྒྱ་ནག་གི་ཚའེ་སེན་ཝང་ཟེར་བའི་གསར་འགྱུར་དང་ཉམས་ཞིབ་ཀྱི་དྲ་རྒྱའི་ནང་ཏུའུ་སའེ་སི་ཡ་དང་ལི་རོང་ཌི་གཉིས་ནས་སྤྱི་ལོ་2018་སྤྱི་ཟླ་3་པའི་ཚེས་18་ཉིན་རྒྱ་ནག་གི་ཆུ་བོ་མེ་ཀུང་གཙང་པོའམ་བོད་ཀྱི་རྫ་ངོམ་གཉིས་ཀྱི་ཆུ་ནས་འབབ་པའི་གཤམ་འོག་གི་གཙང་ཆུ་དང་ཆུ་རགས་བརྒྱབ་རྒྱུ་དེས་རྒྱ་ནག་ནང་གི་ཆར་པ་དང་ལྡན་པའི་ཤིང་ནགས་མཐའ་མ་དེ་ཡང་རྩ་མེད་གཏོང་རྒྱུ་ཡིན་པའི་ཉེན་ཁའི་སྐོར་ཉམས་ཞིབ་ཀྱི་རྩོམ་འབྲི་སྤེལ་བ་དེ་བཞིན་དབྱིན་ནས་ཕབ་སྒྱུར་དང་དེའི་ཐད་ཉམས་ཞིབ་མི་སྣ་ལ་བཅར་འདྲི་ཞུས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་རྒྱུ་ཡིན། དེ་ཡང་གོང་ཞུས་རྩོམ་འབྲི་དེའི་ནང་རྒྱ་ནག་གི་ཆུ་བོ་མེ་ཀུང་ངམ་བོད་ཀྱི་རྫ་ངོམ་ཆུ་གཉིས་ནས་བབས་པའི་ ཤིང་འོང་གི་གཙང་ཆུ་ཐོག་ཆུ་མཛོད་བརྒྱབ་རྒྱུ་དེ་ནི་རྒྱ་ནག་ནང་གི་ཆར་པ་དང་ལྡན་པའི་ཤིང་ནགས་མཐའ་མ་དེ་ཡང་དབུགས་སུབ་བཏང་ནས་རྩ་མེད་གཏོང་བ་ཞིག་ཡིན་པ་དང་། དེ་ནི་མི་སྐྲ་བཞར་སྨྱོན་པ་ཞིག་གིས་སྐྲ་བཞར་ནས་ཡང་ལྕོག་བཟོས་ནས་ནོར་འཁྲུལ་གཏོང་བ་དང་གཅིག་མཚུངས་རེད་ཅེས་དང་། རྒྱ་ནག་གིས་སྤྱི་ལོ་2015ལོའི་སྤྱི་ཟླ་10པ་ནས་བཟུང་སྟེ་རྒྱ་ནག་གི་ལྷོ་ནུབ་ཁ་མ་སའི་ས་ཁུལ་ཡུན་ནན་ཞིང་ཆེན་ཁོངས་སུ་ཡོད་པའི་ཧེ་ལུང་ཤན་ཆུ་རགས་དེ་འཛུགས་སྐྲུན་གྱི་ལས་འཆར་དེའི་ཐོག་ནས་ཁོར་ཡུག་ལ་ཉེན་ཚབས་བཟོས་ཡོད་པའི་སྐོར་ས་གནས་ཀྱི་མི་མང་པོ་ཞིག་གིས་འགྲེལ་བརྗོད་མཛད་བཞིན་ཡོད་པ་རེད་ཅེས་བཀོད་གདའ། ཆུ་མཛོད་གསར་རྒྱག་དེའི་ཆེད་དུ་ཤ་ཧུའེ་གཙང་པོའི་སྟོད་ཀྱི་ཤི་ཤ་བ་ན་ས་ཁུལ་རྒྱུད་དུ་ཡོད་པའི་ཤིང་སྡོང་རྣམས་གཅོད་འབྲེག་མཛད་པ་དང་རྩི་ཤིང་རིགས་སོགས་རྩ་མེད་བཟོས་ནས་དེ་སྔའི་ཉམས་ཆག་མ་སོང་བའི་ཆར་པ་དང་ལྡན་པའི་ཤིང་ནགས་དེ་དག་ལ་རྨ་ཁ་ཆེན་པོ་བཟོས་ཡོད་པ་དེ་གསལ་པོ་མིག་གིས་རིག་རྒྱུ་ཡོད་པ་དང་། ཤ་ཧི་གཙང་པོའི་ཆུ་དེ་མེ་ཀོང་གཙང་ཆུའི་ཆུ་ལག་ལའོ་ཤིའི་གཙང་ཆུ་ལ་འབབ་བཞིན་ཡོད་ལུགས་བཀོད་གདའ། དེ་ཡང་ཆུ་མཛོད་གློག་ཁང་གི་འཆར་གཞི་དེ་བཞིན་མ་རྩ་འཛུགས་སྐྲུན་ཆེན་པོ་ཞིག་ཡིན་པ་དང་། ས་བཅུད་ཉམས་རྒུད་དུ་སོང་བའི་ས་ཁུལ་དེའི་གཞུང་གི་དཔོན་རིགས་ནས་ཟེར་ན་ལས་འཆར་དེའི་ཐོག་ནས་ཁེ་ཕན་ཆེན་པོ་ཐོབ་རྒྱུ་ཡིན་པའི་སྐོར་བཤད་བཞིན་ཡོད་ནའང་མ་རྩའི་དངུལ་འབབ་སོགས་ཀྱི་གྲངས་ཀ་གསལ་པོ་ཤེས་ཀྱི་མེད་ནའང་ལས་འཆར་དེ་བཏིང་བ་ནང་བཞིན་དུ་གལ་སྲིད་འགྲོ་ཐུབ་ཚེ་ལས་གཞི་དེ་སྤྱི་ལོ་2020ལོའི་སྤྱི་ཟླ་4པའི་ནང་ཚར་རྒྱུ་ཡིན་པ་དང་། ལས་འཆར་དེའི་ཐོག་ནས་ས་ཁུལ་དེའི་ས་གནས་ཀྱི་མི་མང་ས་ཡ་1ལྷག་ལ་དགོས་ངེས་ཧ་ཅང་ཆེ་བའི་གློག་གི་དགོས་མཁོ་དེ་འཛུགས་སྐྲུན་མཛད་ཐུབ་རྒྱུ་ཡིན་པའི་སྐོར་ས་གནས་དེའི་དཔོན་རིགས་ནས་འགྲེལ་བརྗོད་མཛད་བཞིན་ཡིན་པ་རེད་གདའ། ཡིན་ནའང་ཡུན་ནན་ཞིང་ཆེན་ནང་དེ་སྔ་ལོ་ངོ་བཅུ་ཕྲག་འགའ་རེ་ནས་ཆུ་མཛོད་གློག་ཁང་འཛུགས་སྐྲུན་བྱས་ཏེ་གློག་ཤུགས་མཁོ་འདོན་གྱི་ཐོན་ཁུངས་དུ་ཐབས་ཤག་རྒྱག་བཞིན་ཡིན་པ་དང་། སྤྱི་ལོ་1995ལོར་ཡུན་ནན་ཞིང་ཆེན་གྱི་ས་ཁུལ་མེན་ཝན་ཆུ་ཤུགས་གློག་ཁང་དང་པོ་དེ་བརྒྱབ་ནས་བཟུང་སྟེ་མེ་ཀོང་གཙང་པོའི་རྒྱུད་དུ་ཆུ་ཤུགས་གློག་ཁང་ཁག་14ཙམ་གསར་རྒྱག་བྱས་ཡོད་པ་དང་། གློག་ཁང་དེ་དག་གིས་ས་གནས་དེ་ཁུལ་དུ་གནས་བཞིན་པའི་རི་དྭགས་སེམས་ཅན་གྱི་སྡེབ་གསོད་གཏོང་བ་སོགས་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེ་གཏོང་བཞིན་ཡོད་པ་བཅས་ད་རེས་ཚའེ་སིན་གསར་འགྱུར་ལས་ཁུངས་ལ་འགྲེལ་བརྗོད་མཛད་བཞིན་ཡིན་པ་བཀོད་གདའ། ཐོག་མར་བོད་ཀྱི་བྱང་ཤར་ས་ཁུལ་ཁམས་རྫ་སྟོད་ཆུ་མགོ་བཀྲ་ཤིས་འཁྱིལ་ནས་འབབ་པའི་རྫ་ཆུ་ཟེར་བའི་ཆུ་བོ་དེ་རིམ་པས་བོད་ཀྱི་ཆབ་མདོ་དང་དེ་ནས་བརྒྱུད་བདེ་ཆེན་སོགས་ཀྱི་བརྒྱུད་དེ་རྒྱ་ནག་ཏུ་འབབ་བཞིན་ཡོད་པ་རེད་གདའ། དེའང་ཆུ་དེ་ཐོག་མའི་འབབ་སའི་ཆུ་མགོ་ནས་རིམ་པས་འབབ་ཡུལ་ཁག་ཅི་འདྲ་ཡིན་མིན་སྐོར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་རྒྱ་ནག་དང་བོད་ཀྱི་སྐོར་ཉམས་ཞིབ་པ་རིན་ཆེན་བཀྲ་ཤིས་ལགས་སུ་བཅར་འདྲི་ཞུ་སྐབས་སུ་ཁོང་གིས་འགྲེལ་བརྗོད་གནང་དོན་ལ། ལགས་སོ། ད་ལྟ་རྒྱལ་སྤྱིའི་ཐོག་ད་ལྟ་མེ་ཀོང་གཙང་པོ་ཟེར་བ་དེ་རྒྱ་ནག་ནང་ནས་རྒྱ་ནག་ལ་ད་ལྟ་ལམ་སང་ཀྱང་ཟེར། ད་དེ་ང་ཚོ་བོད་ཀྱི་རྫ་ཆུ་རེད། ད་རྫ་ཆུ་དང་ཟླ་ཆུ་གཉིས་ཀ་ཟེར་སྲོལ་ཡོད། ད་དེ་སྤྱིར་བཏང་དེ་ཆུ་དེ་ད་མ་རྫ་ཆུ་དང་ཟླ་ཆུ་ཟེར་གཅིག་པ་དེ། ད་དེ་ཁོ་འབབ་ས་དེ་ད་ལྟ་ཁྱེད་རང་གསུངས་ནང་བཞིན་ང་ཚོ་ཁམས་ཀྱི་ད་ལྟ་སྔོན་མ་ཡིན་ན་ད་ནང་ཆེན་དམ་ཀྱི་25ཟེར་དེ་ནས་དགེ་རྒྱས་ཀྱི་ཕྱོགས་ཟེར་ས་ད་དེ་ནས་འབབ་ཡོད། ད་དེ་ཁོ་འབབ་ས་དེ་ན་ལ་ད་ལྟ་རྫ་དཀར་ནག་གཉིས་ཟེར་ས་དེ་ནས་ད་མར་འབབ་ཡོད་རེད། དེ་བབས་ན་དེ་ནས་ཆུ་མགོ་བཀྲ་ཤིས་འཁྱིལ་བ་ཟེར་ས་ནས་ཟེར་ད་དེ་ནས་བོད་ཀྱི་ས་ཆ་ནས་མར་འབབ་དེ་ཁོ་བབས་ཡོང་དུས་ད་ཁམས་ཀྱི་ས་ཆ་ནང་ནས་ཁམས་ཀྱི་ས་ཆ་མང་པོ་ནས་མར་འབབ་ཡོད་རེད། ད་ལྟ་དེ་རྫ་ཆུ་ཁོ་རང་ད་གཙོ་བོ་ད་རྫ་ཆུ་དེ་མང་ཐག་ས་ཆ་དེ་ད་དེ་ནང་འབབ་ལུགས་ཀྱི་ཆུ་ཁྲི་བརྒྱ་བརྒྱ་སྟོང་དང་ལྷག་པར་དུ་ཡན་ལག་ད་ངམ་ཆུ་ཟེར་བ་དེ་ཨང་ཆེ་བ་དེ་རེད། ད་ངམ་ཆུ་དེ་ལ་ངམ་གཞུང་ཟེར་ས་ནས་ད་སྤྱིར་བཏང་ད་ལྟ་ཨང་རྫ་སྟོད་རྫོང་ཟེར་ས་དེ་དང་ད་ལྟ་བ་ཆེན་རྫོང་གི་ས་འདྲེས་ས་དེ་ནས་མར་འབབ་ཡོད་རེད། ད་ངམ་ཆུ་ཟེར་རེད། དེ་ནས་དེ་གཉིས་ཆུ་བོ་དེ་གཉིས་ཐུག་ས་དང་འདྲེས་ས་དེ་ཆབ་མདོ་རེད། ད་ཆབ་མདོ་མ་ཆགས་ཆབ་མདོ་ཆུ་ཆབ་མདོ་ཆུ་གཉིས་བར་ཆགས་ཟེར་ན་ཆུ་གཉིས་དང་ད་ལྟ་དེ་རེད། དེ་ནས་ད་ལྟ་དེ་ད་ལྟ་འདྲ་ཡིན་ན་ད་རྫ་སྟོད་རྫོང་ནས་མར་འབབ། དེ་ནས་ནང་ཆེན་རྫོང་ནས་ཟེར་མར་འབབ་འདུག་དེ་ནས་ཆབ་མདོ་རྫོང་ནས་ཟེར་འདུག་དེ་ནས་བྲག་གཡབ་རྫོང་ནས་ཟེར་དུས་སུ་མར་རྫོང་མང་པོ་བརྒྱུད་ནས་མར་འབབ་ནས་དེ་ནས་ད་རུང་མུ་མཐུད་དུ་ཁམས་ཀྱི་ས་ཆ་ནས་མར་བབས་ནས་ད་ལྟ་ཡུན་ནན་ཞིང་ཆེན་གྱི་མངའ་འོག་ལ་རྒྱབ་རྒྱབ་ལ་བདེ་ཆེན་བོད་རིགས་རང་སྐྱོང་ཁུལ་ཟེར་ས་དེ་ནང་ད་འཇུ་དང་བདེ་ཆེན་རྫོང་གཉིས་ཀྱི་ས་ནས་མར་འབབ་ཡོད་རེད། ད་དེ་ནས་མར་བབས་ཚར་ན་དེ་ནས་འཇང་ཡུལ་བརྒྱུད་དེ་ནས་རྒྱ་ནག་ལ་མར་ཐབས། རྒྱ་ནག་ནས་ད་ལྟ་ཡུན་ནན་ཞིང་ཆེན་གྱི་ནང་ནས་ད་ལྟ་ཤི་ཧྲན་པན་ན་ཟེར་ས་ད་ལྟ་ཐའི་ལན་ལ་འདྲེས་ས་འདྲེས་བརྒྱབ་བསྡད་ས་ས་ཆ་ཡོད་རེད། ད་དེ་ནས་མར་འབབ་འདུག་དེ་ནས་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་རྒྱ་ནག་དང་བོད་གནས་ཉམས་ཞིབ་པ་རིན་ཆེན་བཀྲ་ཤིས་ལགས་ཁོང་ལ་ཆུ་བོ་དེ་བོད་དང་རྒྱལ་ཁབ་ག་ཚོད་ནང་འབབ་བཞིན་ཡོད་པ་དང་རྒྱ་ནག་གི་ཆུ་རགས་བརྒྱབ་པ་སོགས་ཀྱིས་ཁོར་ཡུག་ལ་ཤུགས་རྐྱེན་ག་འདྲ་ཐེབས་ཡོད་པའི་སྐོར་བཅར་འདྲི་ཞུ་སྐབས་སུ། སྤྱིར་བཏང་དུ་རྒྱལ་སྤྱི་གི་ཕྱོགས་དེ་ད་རྒྱལ་ཁབ་ལ་དཔེ་བཞག་ན་བོད་རྒྱལ་ཁབ། དེ་ནས་རྒྱ་ནག་རྒྱལ་ཁབ། དེ་ཚར་ན་དེ་རྒྱ་ནག་ནས་ད་ནི་མར་ལོ། ད་འབར་མ་བརྒྱུད། དེ་ནས་ཐའེ་བརྒྱུད། དེ་ནས་ཁམ་པོ་ཌི་ཡ་བརྒྱུད། དེ་ནས་ཝེ་ནམ་བརྒྱུད་ནས་ད་ཝེ་ནམ་ད་ལྟ་ཧུ་ཅི་མིན་ཟེར་ས་གི་གྲོང་ཁྱེར་ཡོད་ས། དེ་ནས་འགོ་བཟུང་དེ་ནས་ད་ལྟ་ལྷོ་རྒྱ་མཚོ་ནང་ལ་མར་འབབ་པའི་ཆུ་བོ་དེ་འདྲ་ཆུ་དེ་དཔེ་ཚད་ཀྱི་གཉིས་ཚད་ཅིག་རེད། ད་སྔས་མ་ཡིན་ན་རྒྱ་ནག་གི་ཁོ་རང་གཅིག་པོ་གི་དོན་དག་བྱས་ནས་ད་ལྟ་རྫ་ཆུ་གི་ད་སྟོད་སྨད་བར་མཚམས་ལ་ད་རྒྱ་ནག་གི་ནང་ཡོད་ས་ད་མང་པོ་བརྒྱབ་ཡོད་རེད། དེ་ད་རྫ་དེ་ཁོ་རང་བརྒྱབ་པ་མ་ཟད་ད་ཆུ་ལག་ལ་བརྒྱབ་དེ་ད་གནོད་པ་མང་པོ་རེད། དཔེ་རེ་བཞག་ན་ད་ལྟ་ང་ཚོ་ཁམས་ཀྱི་སྨད་ནས་ད་ལྟ་མཇུག་གི་ས་ཆ་ཟེར་ན་ད་རོང་ཆེན་ཁ་བ་དཀར་པོ་གི་ཐག་ཉེ་ས་ད་ལྟ་དེ་མ་ལ་སྔས་མ་ད་རྫ་ཆུ་བརྒྱབ་དེ་ན་ལ་ཁོ་རང་ཚོ་གི་གཏེར་ཁ་སྔོག་པ་བྱས་ཡོད་རེད། ཆུ་གློག་རྒྱག་པ་བྱས་ཡོད་རེད། དེ་བྱས་ཡོང་དུས་ད་གཏེར་ཁ་སྔོག་ཡོང་དུས་གི་མང་པོ་ཅིག་ཆུ་ནང་མ་དེ་ཆུ་གློག་དེ་དང་ད་ལྟ་འདྲ་མི་འདྲ་བྱས་ཡོང་དུས་ཆུ་དེ་འགག་ཡའི་ཉེན་ཁ་ཡོད་ཡོད་དེ་འདྲ་ད་ཕ་ག་ཚ་ག་གི་རི་གྲོང་ཁ་ཤས་སྤོ་དགོས་ཡོད་དེ་འདྲ་གནས་ཚུལ་བྱུང་ཡོད་རེད། དེ་ཡིན་པ་མ་ཟད་ད་ལྟ་ཡིན་ན་ད་རྒྱ་ནག་གཞུང་གི་ད་རུང་ག་རེ་བྱས་ཡོད་དེ་ན་ད་ལྟ་ལྷོ་ཨེ་ཤ་ཡ་གི་ད་རྒྱལ་ཁབ་དེ་ཚོ་ལ་སྐྲག་སྣང་བཟོ་ཡས་ཀྱི་ཁོ་ཚོ་ཁྱེད་ང་ཁ་མ་ཉན་ན་ངས་རྫ་ཆུ་དེ་འགག་ཡས་བཀག་ཡས་ཡིན་ཟེར་བ་མཚམས་མཚམས་དེ་འདྲ་བཤད་སྲོལ་ཡོད་རྒྱུ་ལབ་འདུག་ད་ག་རེ་ཡིན་ན་མིན་རྒྱ་ནག་གི་ད་ཁོར་ཡུག་གི་ཐད་ནས་ག་ནས་ཡིན་ན་དཔེ་གནོད་པ་ཆེན་པོ། ད་ལྟ་རྒྱ་ནག་ནང་ཡིན་ན་ད་ལྟ་ཚན་རིག་པ་མང་པོ་ཅིག་གི་ད་འབྲི་ཆུ་ཡིན་ན་འདྲ། རྨ་ཆུ་ཡིན་ན་རྫ་ཆུ་ཡིན་ན་ད་རུང་ང་ཚོ་བོད་ཀྱི་ས་ཆ་རྒྱལ་མོ་རྔུལ་ཆུ་ཡིན་ན་འདྲ། ཡར་ཀླུང་གཙང་པོ་ཡིན་ན་ཐམས་ཅད་ལ་ཆུ་མཛོད་རྒྱག་ཡ་དང་དེ་ནས་ཆུ་དེ་ཚོ་རང་རང་འབབ་ལམ་ས་གཞན་པ་ལ་འདྲེན་ཡ་རྒྱག་ན་འཆར་གཞི་ཡོད་རེད། དེ་ཚོ་མང་པོ་བྱས་ན་སྤྱིར་བཏང་གི་བོད་ཀྱི་ས་ཆ་ལ་གནོད་པ་ཡོད་ཡེ་མ་རེད། རྒྱ་ནག་དང་འཛམ་བུ་གླིང་ལ་གནོད་པ་ཡོད་ས། མཐའ་འཁོབ་ཀྱི་རྒྱལ་ཁབ་ཐམས་ཅད་ལ་ད་བདེ་སྡུག་གནོད་པ་ཡོད་ས་དེ་འདྲ་མང་པོ་བཤད་ཡོད། ད་རྒྱ་ནག་གཞུང་ཡིན་ན་དེ་ཁ་ཉན་འོང་ཀྱང་རྒྱ་ནག་ནང་ནས་ཚན་རིག་པ་ཁམས་ཐམས་ཅད་ཀྱི་དེ་འདྲ་ཡོད་མ། ད་རྒྱ་ནག་ནང་ན་རང་རང་གི་དཔལ་འབྱོར་དང་མིང་གྲགས་ད་དེ་འདྲ་ཡོད་པ་དང་རྒྱ་ནག་གཞུང་ལ་འབྲེལ་བ་ཡང་ཁ་ཤས་ཀྱི་ཡིན་ད་མི་ད་ཆེད་དུ་ཚོ་ལ་ཆུ་གློག་རྒྱག་དགོས་པ་དང་འདྲ་མི་འདྲ་བྱེད་དགོས་ལབ། ད་དེ་ག་རེ་ཡིན་ན་དེ་རེད། དེ་ནས་ད་ལྟ་ད་རྒྱ་ནག་གི་དེ་ནང་བཞིན་སེ་མུ་མཐུད་མཚམས་མ་འཇོག་ན་ཆུ་དེ་དཔེ་གནོད་པ་ཆེན་པོ་ཡོད། ཆུ་དེ་རྫ་ཆུ་དེ་ང་ཚོ་བོད་ཀྱི་ས་ཆ་ཡིན་ན་ད་དེ་གལ་ཆེན་ད་མདོ་ཁམས་ནས་མར་འབབ་བཞིན་པའི་ཆུ་བོ་ཆེན་པོ་བཞི་ཟེར་ས་ད་རྫ་ཆུ་རྨ་ཆུ་འབྲི་ཆུ་རྒྱལ་མོ་རྔུལ་ཆུ་བཞི་ནང་བཅས་རེད། དེ་ནས་ད་ལྟ་རྒྱ་ནག་གཞུང་གི་དེ་ན་དཔེ་ར་བཞག་ན་བོད་ཀྱི་ཤར་ཕྱོགས་ནས་གཙང་པོ་གསུམ་གྱི་འགོ་ཁུངས་ཟེར་ས་ད་དེ་ས་ཆ་དེ་ད་གཙང་པོ་གསུམ་དེ་དེ་སྐབས་སུ་ལབ་དགོས་ཡོད་དེ་ད་ལྟ་རྫ་ཆུ་འབྲི་ཆུ་རྨ་ཆུ་གསུམ་རེད། དེ་ད་ཆུ་དེ་རེད། དེ་ནས་ས་ཆུ་དེ་གི་རྗེས་དེ་ད་ཕ་ག་ཚ་ག་ལ་ཆུ་ནང་ལ་ཉ་དང་སྲམ་འདྲ་མི་འདྲ་ཡོད་པ་མ་ཟད། དེ་ནས་ཕ་ག་ཚ་ག་ཤིང་ནགས་ཡོད་རེད། རྩྭ་ཐང་ཡོད་རེད། བྲག་ཡོད་འདྲ་མི་འདྲ་ཡོད་དེ་ས་སེམས་ཅན་སྲོག་ཆགས་ཆགས་ཡོད་མ་ཟད་པ་ཆུ་གི་ཕ་རྗེས་ཚ་རྗེས་གི་ད་ང་ཚོ་སྟོད་ཀྱི་བོད་ཀྱི་ས་ཆ་ཡིན་ནས་ད་འབྲོག་པ་རེད། དེ་ནས་མར་མར་བབས་ནས་ཁོ་ཞིང་པ་རེད། དེ་ནས་ལྷག་པར་དུ་ད་ལྟ་ལྷོ་ཨེ་ཤེ་ཡ་གི་རྒྱལ་ཁབ་དེ་ཚོ་སོང་ཚར་ན་ད་ལྟ་མེ་ཁོང་རི་བོ་དེ་ད་མི་མང་པོ་དེ་ཚོ་ཕ་ག་ཚ་ག་ད་ན་ཉ་བཟུང་བ་དང་ཉ་གསོ་བ་དེ་ལ་ཁ་གཏད་དེ་དེ་ཚོ་ཐམས་ཅད་གནོད་པ་ཆེན་པོ་ཡོད་པ་ཅིག་ཆགས་དེ་རེད། དེ་ཡིན་ན་ད་རྒྱ་ནག་གཞུང་གི་མུ་མཐུད་དུ་དེ་འདྲ་ཚོ་གཏོར་སྐྱོན་ཟེར་ན་ཁོ་རྫ་ཆུ་ཁོ་རང་ལ་བརྒྱབ་ནས་ཡིན་ན་འདྲ། ཡང་ན་དེ་གི་ཡན་ལག་ལ་བརྒྱབ་ནས་ཡིན་ན་འདྲ། འཛམ་བུ་གླིང་དང་ལྷག་པར་དུ་ཕ་ག་ཚ་ག་ཡོད་ཡོད་གི་མི་དེ་ཚོ་གནོད་པ་ཆེན་པོ་ཡོད་ཡོད་རེད། དེ་ཤེས་མི་དགོས་པ་རེད་བསམ། ཅེས་དེ་རིང་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་ཕྲན་ཚོགས་ནོར་བུས་རྩོམ་སྒྲིག་བྱས་པ་དེ་སྙན་སྒྲོན་ཞུས་ཚར་ལ་ཡིན། རྣམ་པ་ཚོས་ལེ་ཚན་གསན་པར་ཐུགས་རྗེ་ཆེ། གསན་རྣམ་ཚོ། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་ཆ་ཚང་ཞུས་ཚར་ལེ་ཡིན། ལས་རིམ་གཙོ་སྐྱོང་བ་ཚེ་དབང་ནོར་བུ་ལགས་དང་ང་བསོད་ནམས་ལྷ་མོ། རྩོམ་སྒྲིག་འགན་འཁུར་བ་སྤེན་པ་རྡོ་རྗེ་ལགས་དང་ལས་རིམ་བཀོད་སྒྲིག་པ་བློ་བཟང་ཆོས་འཕེལ་ལགས་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།